རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཨུ་རྒྱན་བསྟན་འཛིན་ཡིན། ད་རེས་ཀྱི་ང་ཚོའི་ལེ་ཚན་འདིའི་ནང་ལ་ཡང་ཕྱི་ཟླ་11གི་ཚེས་5ཉིན་ཨ་རིའི་རྒྱལ་ཡོངས་འོས་བསྡུ་ཆེན་པོ་འདུག་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་རིའི་འོས་བསྡུ་འདི་འཛམ་གླིང་སྤྱི་དང་ད་ལྷག་པར་དུ་བོད་ཀྱི་གནད་དོན་ཐོག་ལ་ཡང་གལ་གནད་ཆེན་པོ་ག་འདྲས་ཆགས་ཀྱི་ཡོད་མེད་སྐོར་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་དང་ལྷན་དུ་བཀའ་མོལ་ཞུ་ཡ་ཡིན། ལེགས་བཤད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། དུས་ཚོད་བཏོན་གནང་བྱས་ང་ཚོའི་ལེ་ཚན་འདིའི་ནང་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་ནས་ལེགས་བཤད་ལགས་ཐོག་མ་དེ་བཀའ་འདྲི་ཞུ་ཡ་དེ་ད། སང་ཉིན་སྤྱི་ཟླ་11གི་ཚེས་5ལ་ཡ་ད་ཨ་རིའི་རྒྱལ་ཡོངས་འོས་བསྡུ་ཆེན་མོ་འདུག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་རིའི་གི་རྒྱལ་ཡོངས་འོས་བསྡུ་ཆེན་མོ་དེ་འཛམ་བུ་གླིང་སྤྱི་ལ་ཡ་ད་ཅིག་གལ་གནད་འདྲ་བོ་ཆེ་ལོས་ཆགས་ཀྱི་ཡོད་རེད། སྤྱིར་བཏང་ད་ལྟ་ཨ་རིའི་གི་འོས་བསྡུ་ཙམ་མ་ཡིན་པར་ཨ་རི་རང་རྒྱལ་ཁབ་དེ་འཛམ་བུ་གླིང་སྤྱི་ལ་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི། གང་ཡིན་ཟེར་ན་ཨ་རི་ཡིན་པ་ཡིན་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། སྟོབས་ཆེན་རྒྱལ་ཁབ་དེ་ཡོད་དུས་ཙམ་པ་ལ་ད་དེ་སྔ་ནས་བྱས་བྱས་ད་ལྟ་བར་དུ་གནས་བསྡད་ཡག་གི་སྟོབས་ཆེན་རྒྱལ་ཁབ་དེ་ཨ་རི་ཙམ་ཆགས་བསྡད་ཡོད་ཙམ་པ་ལ་འཛམ་བུ་གླིང་གང་འདྲ་གང་ཅི་ག་བ་ཡོད་པ་ཡིན་ནའི་གི་ས་གནས་ཆེ་ཆུང་གང་འདྲ་ཅིག་ཡིན་པ་ཡིན་ནའི་གི་ཨ་རིའི་སྟོབས་དང་ནུས་པ་གི་ཐོག་ནས་ཅིག་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་ད་དེ་རིང་གི་འོས་ཤོག་ཙམ་མ་ཡིན་པ་སྤྱིར་བཏང་ཁོ་རང་ནི་ཨ་རིའི་གི་རྒྱལ་ཁབ་ཁོ་རང་འཛམ་བུ་གླིང་དང་འཛམ་བུ་གླིང་འཕོ་འགྱུར་འགྲོ་ཡག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ལགས། འདི་དང་ཕྱོགས་མཚུངས་ད་ད་ལྟ་ཨ་རི་གི་འོས་བསྡུ་འདི་དང་འབྲེལ་བའི་ཐོག་ནས་ད་ཅིག་གི་ནུབ་ཕྱོགས་རྒྱལ་ཁབ་ཚོས་ཀྱི་ད་རྒྱ་ནག་ཐོག་ལ་ཡ་ལྟ་སྟངས་རེད། སྲིད་ཇུས་འཛིན་སྟངས་རེད། འདི་ཚོའི་ཐོག་ལ་ཡ་ཁྱད་པར་ག་རེ་འགྲོ་སྲིད་ཀྱི་རེད། ད་འདི་ད་ལྟ་ད་ལྟའི་གནས་སྟངས་ཆ་བཞག་པ་ཡིན་ན། ཨ་རིའི་གཞུང་དང་རྒྱ་ནག་གཞུང་བར་ལ་འཐབ་རྩོད་ཀྱི་བརྒྱུད་རིམ་ཅིག་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། དེ་དེ་སྔ་ནས་འགྲོ་བསྡད་ཡོད་རེད། ད་ལྟའི་གི་ད་མུ་མཐུད་ནས་ཅིག་འཐབ་རྩོད་བརྒྱུད་རིམ་ཅིག་འགྲན་བསྡུར་གྱི་རྣམ་པ་ཞིག་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་རི་སྟོབས་ཆེན་རྒྱལ་ཁབ་ཆགས་བསྡད་ཡོད་རེད། དེ་ལ་འགྲན་རྩོད་བྱེད་མཁན་དེ་རྒྱ་ནག་ཆགས་བསྡད་ཡོད་རེད། ད་གང་ལྟར་ཡང་སྙིང་ཨ་རི་གི་སྟོབས་ཆེན་རྒྱལ་ཁབ་ཡིན་པ་ལ་བརྟེན་ནས་ནུབ་ཕྱོགས་རྒྱལ་ཁབ་ཕོན་ཆེ་ཅིག་གིས་ཨ་རི་ལ་འབྲེལ་བ་ད་རྙེད་བསྡད་པའི་གི་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་རི་དང་འབྲེལ་བ་བཟང་བའི་གནས་སྟངས་ཆགས་ཀྱི་ཡོད་རེད་དེ། གང་ལྟར་ཡང་སྙིང་ཡང་རྒྱ་ནག་ལ་ལྟ་བ་ཡིན་ན་ཚང་མ་མཉམ་དུ་ཚོང་འབྲེལ་གྱི་འབྲེལ་བ་དང་གཞུང་འབྲེལ་གྱི་འབྲེལ་བ་དང་དེ་ཚོའི་གི་འབྲེལ་བ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་དེའི་ཐོག་ནས་ནུབ་ཕྱོགས་ཀྱི་རྒྱ་ནག་ལ་ལྟ་སྟངས་དེ་ད་རིང་གི་ཨ་རི་གི་ད་སྲིད་འཛིན་གྱི་འོས་ཤོག་ལངས་པ་ལ་བརྟེན་ནས་དེ་འགྱུར་བ་ཅིག་འགྲོ་ཡ་ཡིན་པ་དེ་མངོན་གསལ་དོད་པོ་རེད་ཅེས་ཞུ་ཡ་ཡིན། གང་ལྟར་འགྱུར་བ་འགྲོ་མིན་ལ་མ་ལྟོས་པའི་གི་ད་འཛམ་གླིང་གི་སའི་གོ་ལ་འདིའི་ནང་ལོགས་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ནས་གཅིག་ལ་གཅིག་ཕན་གྱི་ཐོག་ནས་གནས་སྡོད་ཀྱི་ཡོད་རེད། གནས་སྡོད་ཀྱི་ཡོད་དུས་ཙམ་པ་ལ་ཡང་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ནུབ་ཕྱོགས་རྒྱལ་ཁབ་ཡིན་པ་ནས་རེད། ཨ་རི་ཡིན་པ་ནས་རྒྱ་ནག་ཡིན་པ་ནས་སུ་འདྲ་ཅིག་ཡིན་པ་ནས་གི་བཟོད་བསྲན་བྱེད་ཡ་དང་གཟབ་གཟབ་བྱེད་ཡ་དང་ཅིག་ལྟོས་འཇོག་བྱེད་ཡ་གི་འདི་ཅིག་འགྲོ་ཡ་ཡིན་པ་དེ་མངོན་གསལ་དོད་པོ་རེད་ཅེས་ཞུ་ཡ་ཡིན། ཨ་ནི་འདི་ནས་ད་ལྟའི་ད་ཅིག་ཨ་རིའི་གི་རྒྱལ་ཡོངས་འོས་བསྡུ་ཆེན་མོ་འདི་གི་བོད་དོན་ཐོག་ལ་ཡ་ད་འདི་ཅིག་གལ་གནད་ཆེ་ལོས་ཆགས་ཀྱི་ཡོད་རེད། འདི་མ་ཡིན་པའི་ད་ཅིག་ཨ་རི་གི་གཞུང་འཛིན་རིམ་པས་ཀྱི་ད་བོད་ཀྱི་ཐོག་ལ་ཡ་འཛིན་པའི་སྲིད་བྱུས་འདི་ག་འདྲའི་འདྲ་བོ་ཅིག་ལ་ཡ་ངོས་འཛིན་ཞིག་བྱེད་དགོས་རེད། ད་ལྟ་ཕན་ཆད་ལ་ད་ལྟ་ང་ཚོ་ཡོངས་གྲགས་འདྲ་བོ་ཅིག་རེད། ད་ལྟ་འཛམ་གླིང་འདིའི་ནང་ལོགས་ལ་ཆབ་སྲིད་ཐོག་ནས་ད་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚད་མཐོ་ཤོས་དེ་ད་ལྟ་ཨ་རི་དངོས་སུ་ཐོན་བསྡད་མཁན་དེ་ཨ་རི་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་རིའི་གཞུང་གིས་ད་ལྟ་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་མང་པོ་ཞེ་པོ་ཅིག་བཏོན་ཡོད་རེད། ལུང་པ་སུ་གང་ཞིག་མ་བཏོན་པའི་གི་འདི་དེ་ཨ་རིའི་གཞུང་གིས་གཅིག་ཙམ་མ་ཡིན་པའི་གི་མང་པོ་ཞིག་བཏོན་ཡོད་རེད། འདི་དེ་ཐད་ཀར་ཨ་རིའི་གི་ཆབ་སྲིད་དང་འབྲེལ་བའི་གི་གནད་འགག་ཞིག་ཐོག་ནས་བཏོན་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ད་གཞུང་འཛིན་སུ་འདྲ་ཞིག་སླེབས་པ་ཡིན་ནའི་གི་འདི་གི་རིམ་པའི་ཐོག་ནས་གི་བོད་ཀྱི་གནད་དོན་དེ་གལ་ཆེན་པོ་ཡིན་པ་ཅིག་དེ་ནས་གསལ་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་ད་དེ་སྔ་ཁླིན་ཊོན་གཞུང་ནས་བྱས་བྱས་དེ་ནས་མར་ཅིག་གཟིགས་པ་ཡིན་ན་རུ་བ་དེ་ནས་མར་ད་དམིགས་བསལ་སྐུ་ཚབ་ཅིག་བསྐོ་བཞག་གནང་ཡོད་རེད། དམིགས་བསལ་སྐུ་ཞབས་ད་ལྟ་ཕན་ཆད་ཡིན་ནའི་དམིགས་བསལ་སྐུ་ཞབས་ཀྱིས་ཕྱག་ལས་གནང་བསྡད་ཀྱི་ཡོད། བོད་དོན་དང་འབྲེལ་བའི་དམིགས་བསལ་གྱི་དོ་སྣང་གནང་ཡ་འདི་བོད་རྒྱའི་དཀའ་རྙོག་སེལ་ཡ་དེ་སྒང་ལ་ཨ་ནི་གོམ་པ་རྒྱབ་བསྡད་ཀྱི་ཡོད། འདིའི་སྒང་ལ་མཐུན་སྦྱོར་བྱེད་ཡ་དང་འདིའི་སྒང་ལ་རོགས་སྐྱོར་བྱེད་ཡ་དང་ཨ་ནི་དེ་དང་འབྲེལ་བའི་གི་དམིགས་བསལ་སྐུ་ཚབ་ཀྱི་ལས་འགན་གཙོ་བོ་དེ་ག་རེ་བོད་ཀྱི་ཆོས་དང་རིག་གཞུང་དང་སྐད་དང་དེ་ཚོའི་སྒང་ལ་ཨ་ནི་འདི་སྒང་ལ་ཐུགས་འགན་བཞེས་ཡ་གི་རེད་བ། ཅིག་ཕྱག་རོགས་གནང་ཡ་དང་དེ་ཚོའི་སྒང་ལ་འགན་བཞེས་ཡོད་དུས་ཙམ་པ་དེའི་ཐོག་ནས་ཨ་རིའི་གཞུང་ནས་དེ་སྔ་ཡང་གནང་ཡོད་རེད། ད་ལྟ་ཕན་ཆད་ལ་གནང་གི་རེད། མ་འོངས་པ་ལ་གི་འདི་སྒང་ལ་ཤུགས་ཤིག་རྒྱབ་ཀྱི་རེད་ཅེས། གང་ཡིན་ཟེར་ན་འདི་དེ་ཨ་རི་ཙམ་མ་ཡིན་པར་ད་ལྟ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་གོམས་གཤིས་གང་འདྲ་འདི་ད་ལྟ་འདི་ད་རྩ་བརླག་ལ་འགྲོ་བའི་གི་ཉེན་ཁ་ཅིག་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་ཙམ་པ་དེའི་ཐོག་ནས་རྩ་བརླག་འགྲོ་བ་ཡིན་ན། བོད་ཙམ་མ་ཡིན་པ། རྒྱ་ནག་ཙམ་མ་ཡིན་པར་འགྲོ་བ་མི་ཡོངས་ལ་ཕན་པའི་གི་ཅིག་ནུས་པ་ཅིག་བརླག་འགྲོ་གི་ཡོད་པ་དེ་ཨ་རིའི་གཞུང་གིས་ཤེས་ཀྱི་ཡོད་རེད། དེ་ཤེས་པའི་ཐོག་ནས་མ་འོངས་པ་ལ་ཡིན་ནའི་གི་ད་ལྟའི་གི་ཨ་རིའི་སྐུ་ཚབ་ཡིན་པ་ནས་གི་དམིགས་བསལ་སྐུ་ཚབ་ཡིན་ནའི་བསྐོ་བཞག་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། ཨ་རིའི་གཞུང་གི་སྲིད་བྱུས་ཡིན་པ་ནས་གི་བོད་རྒྱའི་དཀའ་རྙོག་སེལ་དང་འབྲེལ་བའི་ཐོག་ནས་འདི་སྒང་གདོང་ལེན་བྱས་དང་འདི་སྒང་ལ་ཐུགས་འགན་བཅའ་རེད་དང་འདི་ཚོའི་སྒང་ལ་ནུས་པ་སྤུངས་ཐུབ་ཡས་ཀྱི་རེ་བ་བཟང་པོ་ཞིག་ཡོད་རེད། ལྷག་པར་དུ་ད་ལྟ་འདིའི་ཞོར་ལ་ཡ་ད་དཔེར་ན་ཨ་རི་གི་བོད་དོན་ད་ཅིག་བོད་དཀའ་རྙོག་སེལ་ཡས་ཀྱི་ད་ཉེ་ཆར་ཁྲིམས་ཡིག་འདུག་གཏན་འབེབས་བྱས་ཡོད་རེད། དེ་འདྲ་སོང་ཙང་འདི་དང་འབྲེལ་ནས་ཡང་ཅིག་གི་འོས་བསྡུ་འདིའི་ཐོག་ནས་ཁྱད་པར་འདྲ་བོ་ཅིག་གི་ཡོང་སྲིད་ཀྱི་རེད། སྤྱིར་བཏང་འོས་བསྡུ་འདིའི་སྒང་ལ་ངའི་བསམ་པར་ཁྱད་པར་འགྲོ་གི་རེད་བསམ་གྱི་མི་འདུག་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་འོས་བསྡུའི་སྒང་ལ་ཁྱད་པར་འགྲོ་ཡ་ལ་དེ་ཕལ་ཆེར་ད་བཤད་པ་ཡིན་ན་ཡང་དེ་ཏག་ཏག་བསྡད་ཀྱི་ཡོད་ན། གང་ཡིན་ཟེར་ན་ཨ་རི་དེ་སྟོབས་ཆེན་རྒྱལ་ཁབ་ཡོད་དུས་ཙམ་པ་ལ་གནད་དོན་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་ཙམ་པ་ལ་ནང་གི་གནད་དོན་ཕྱིའི་གནད་དོན་གང་ཅིའི་ཐོག་ནས་གལ་སྲིད་ད་རྣམ་པ་ཚོས་གཟིགས་ཡོད་རེད། ཨ་རིའི་སྲིད་འཛིན་གྱི་གྲོས་གླེང་གནང་དུས་ཙམ་པ་ལ་གནས་ཚུལ་མང་པོ་ཞེ་པོ་ཅིག་སྒང་ལ་གྲོས་གླེང་གནང་དགོས་པའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་དེའི་ཐོག་ནས་གནས་ཚུལ་ནང་གི་གནས་ཚུལ་གནས་སྟངས་དང་འབྲེལ་བའི་ཐོག་ནས་དཔལ་འབྱོར་གནས་སྟངས་ཡིན་ནའི་རེད། གང་ཅིའི་ཐོག་ནས་གནས་སྟངས་དང་འབྲེལ་བའི་ཐོག་ནས་ཡིན་པ་ནི་རེད། ཕྱིའི་གི་རྒྱལ་ཁབ་ཀྱི་རུ་བ་གནས་སྟངས་རུ་བ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཡིན་པ་ནི་གང་ཅིའི་ཐོག་ནས་གནས་སྟངས་འདི་སྒང་ལ་གཞི་བཅོལ་ཡོད་དུས་ཙམ་པ་འདིའི་ཐོག་ནས་ད་ཐུག་ས་འདི་རྒྱ་ནག་སྒང་ལ་ཐུག་བསྡད་ཀྱི་ཡོད་རེད། རྒྱ་ནག་སྒང་ལ་ཐུག་དུས་ཙམ་པ་ལ་རྒྱ་ནག་འདིའི་སྒང་ལ་ཨ་ནི་བོད་ཀྱི་གནད་དོན་འཛིན་སྟངས་འདིའི་སྒང་ལ་ཨ་ནི་ཨ་རིའི་གཞུང་གིས་གཏན་ལ་ཕབ་པའི་གི་ད་དཔེར་ན་བྱས་ན་དམིགས་བསལ་སྐུ་ཚབ་ཡིན་ན་དམིགས་བསལ་སྐུ་ཚབ་ལ་ལས་འགན་ཅིག་སྤྲད་ཡོད་རེད། ལས་འགན་འདི་གཙོ་བོར་ཟིན་པའི་ཐོག་ནས་ཨ་རིའི་གཞུང་གིས་རུ་བ་ཅིག་ཕར་རྒྱ་ནག་གཞུང་ལ་ལབ་དགོས་བྱུང་ནའི་རེད། རྒྱ་ནག་གཞུང་ལ་གསལ་བཤད་བྱེད་དགོས་ནའི་རྒྱ་ནག་གཞུང་ལ་ཅིག་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་གདེང་འཇོག་སླེབས་ཐུབ་ཡས་ཀྱི་ནུས་པ་ཅིག་སྐྱེད་ཐུབ་ཡས་ཀྱི་རེ་བ་བཟང་པོ་ཡོད་རེད་ལགས། ད་ལྟ་ད་ཆབ་སྲིད་ཙམ་མ་ཡིན་པའི་གི་ད་ཨ་མི་རི་ཀའི་གི་གཞུང་གི་ཐོག་ནས་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ལྷག་པར་དུ་ད་ཅིག་བོད་མིའི་སྤྱི་ཚོགས་ཁོ་རང་གནས་ཡས་ཀྱི་ཐོག་ལ་ཡ་ད་རྒྱབ་སྐྱོར་དུ་མ་སོང་ནས་ཤུགས་ཆེན་པོ་ཞེ་པོ་ཅིག་གནང་མཁན་ཅིག་ཆགས་ཡོད་དུས། ད་རེས་འོས་བསྡུ་འདི་དང་འབྲེལ་ནས་འདི་འདྲའི་ཐོག་ལ་ཡ་ད་ཡང་འགྱུར་བ་དང་ཁྱད་པར་དང་འདི་འདྲ་ཡོང་སྲིད་ཀྱི་རེད། དེ་འགྱུར་བ་ཡོང་སྲིད་ཀྱི་རེད་བསམ་གྱི། གང་ཟེར་ན་འགྱུར་བ་དེ་ད་འཇིག་རྟེན་ཆོས་ཉིད་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་ཡོད་ཙམ་པ་ལ་བཟང་ཕྱོགས་ཀྱི་ད་ང་རང་ཚོ་གི་རེ་བ་དེ་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་ཡས་ཀྱི་རེ་བ་ཞིག་རྒྱབ་ཀྱི་ཡོད་རེད། ད་ལྟ་ཕན་ཆད་ཅིག་ལྟ་བ་ཡིན་ན་ཨ་རིའི་གི་སྲིད་གཞུང་དང་ཨ་རིའི་གྲོས་ཚོགས་ནང་གི་བརྒྱུད་རིམ་དང་ཨ་རིའི་མང་ཚོགས་ཀྱི་བོད་སྒང་བསམ་ཤེས་བྱེད་སྟངས་ལྟ་བ་ཡིན་ན། ད་ཁྲིམས་འཆར་བཟོ་སྟངས་དང་དེ་ཚོའི་ནང་ནས་ད་མར་ཐོན་ཐུབ་ཀྱི་རེད། ཐོན་ཐུབ་དུས་ཙམ་པ་ལ་ད་ལྟ་ཕན་ཆད་ཡིན་པ་ཡིན་ན་ཀྱི་ཨ་རིའི་ནང་ལོགས་ལ་གྲོས་ཚོགས་གོང་འོག་གཉིས་ཡིན་པ་ཡིན་ན་རེད། ཨ་རིའི་ནང་ལོགས་ཀྱི་ཆབ་སྲིད་ཚོགས་པ་གཉིས་དང་ཟུང་འབྲེལ་གྱི་ཐོག་ནས་བོད་དོན་སྒང་ལ་རྒྱབ་སྐྱོར་དེ་ཚད་མཐོ་པོ་ཞེ་པོ་ཅིག་སྒང་སླེབས་ཡོད་དུས་ཙམ་པ་འདིའི་ཐོག་ནས་ནུས་པ་ཅིག་སྤྲད་ཐུབ་ཡས་ཀྱི་རེ་བ་བཟང་པོ་ཞིག་ཡོད་རེད། ད་སྲིད་འཛིན་སུ་བསྐོས་མིན་ལ་མ་ལྟོས་པའི་གི་ཨ་རིའི་གི་སྤྱི་ཡོངས་ཀྱི་བོད་སྒང་བསམ་ཤེས་བྱས་དང་བོད་སྒང་ལ་སྲིད་བྱུས་སྤེལ་དང་བོད་སྒང་ལ་རྒྱ་ནག་དང་གདོང་ལེན་བྱས་དེའི་སྒང་ལ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཙམ་པ་དེའི་ཐོག་ནས་གོམ་པ་མ་རྒྱག་རང་རྒྱག་ཅིག་གོམ་པ་རྒྱག་དགོས་ཡ་གནས་སྟངས་ཅིག་གོམ་པ་རྒྱག་པ་དེ་གི་ཨ་རིའི་གཞུང་ལ་ཅིག་ཆེ་མཐོང་གི་རག་ཡ་གི་དེ་གི་ནུས་པ་ཅིག་དེ་སྒང་ཐོན་བསྡད་ཀྱི་ཡོད་རེད་ཅེས་ཞུ། ཨ་ནི་ལེགས་བཤད་ལགས། ད་ལྟ་ད་ང་ཚོ་བོད་ཀྱི་གནད་དོན་ཐོག་ལ་གཟིགས་པ་ཡིན་ན་ད། སྐྱབས་མགོན་རིན་པོ་ཆེའི་དགུང་ནའི་བབས་རེད། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ནང་ལ་ཡ་ད་ཅིག་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ལག་བསྟར་བཞིན་པ་རེད། འདི་འདྲའི་གནས་སྟངས་མང་པོ་ཅིག་ལ་བལྟས་པའི་སྐབས་ལ་ཡ་མ་འོངས་པའི་གི་ལོ་བཞི་འདི་ང་ཚོ་བོད་ཀྱི་གནད་དོན་ཐོག་ལ་གལ་གནད་ཆེ་ལོས་ཆགས་ཀྱི་ཡོད་ན། ད་ད་ལྟ་ཁ་ཚ་དགོས་གཏུགས་ཀྱི་ད་ལྟ་ང་རང་ཚོ་དཀའ་ངལ་འཕྲད་བསྡད་དེ་ང་རང་ཚོ་གི་ཆོས་དང་རིག་གཞུང་རྩ་བརླག་འགྲོ་བའི་འདི་སྒང་ལ་འཁེལ་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་སྲིད་བྱུས་ངན་པ་ལག་བསྟར་རྒྱ་ནག་ད་བོད་ནང་ལོགས་ཡིན་པ་ནི་སྲིད་བྱུས་ངན་པ་ཞིག་ལག་བསྟར་བྱས་བསྡད་ཡོད་རེད། བྱས་བསྡད་པ་འདི་གིས་ང་རང་ཚོ་གི་ཁ་རྒྱུན་ནང་ནས་བཤད་ནང་བཞིན་ད་ལྟ་ད་རིག་གཞུང་རྩ་བརླག་རོ། མི་རིགས་རྩ་བརླག་འགྲོ་ཡས་ཀྱི་གནས་སྟངས་སྒང་ལ་བབས་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་དེའི་ཐོག་ནས་ང་རང་ཚོས་རིག་པ་སྒྲིམ་པའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་དང་གོམས་གཤིས་སྒང་ལ་རྒྱ་ནག་གཞུང་ནས་སྲིད་བྱུས་ངན་པ་ག་འདྲས་ཞིག་ལག་བསྟར་བཏང་ཡོད་ན་དེ་ལ་གདོང་ལེན་བྱས་པའི་ཐོག་ནས་ཨ་ནི་ཕྱིའི་གི་རྒྱབ་སྐྱོར་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཕྱིའི་རྒྱབ་སྐྱོར་ནང་ནས་རྩ་བའི་ནང་ནས་རྩ་བ་དེ་ཨ་རིའི་གཞུང་ཆགས་བསྡད་ཡོད་རེད། གང་ལབ་ན་ཁོ་རང་སྟོབས་ཆེན་རྒྱལ་ཁབ་ཨ་རི་དེ་སྟོབས་ཆེན་རྒྱལ་ཁབ་ཡིན་དུས་ན་དེ་ཁོ་རང་གི་ནུས་པ་ལ་བརྟེན་ནས་ཡང་རྒྱ་ནག་གཞུང་གིས་བསྟུན་ཤེས་བྱེད་དགོས་ཀྱི་གནས་སྟངས་ཆགས་ཀྱི་ཡོད་དུས་ཙང་དེའི་ཐོག་ནས་ད་ལྟ་ཕན་ཆད་ལ་ཨ་རིའི་གཞུང་གིས་རྒྱབ་སྐྱོར་ཞིག་གནང་གི་ཡོད་རེད། ཨ་རིའི་མང་ཚོགས་ཀྱིས་རྒྱབ་སྐྱོར་གནང་གི་ཡོད་རེད། ཨ་ནི་ཨ་རི་གིས་རྒྱབ་སྐྱོར་གནང་བ་ལ་བརྟེན་ནས་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་ཅིག་དེ་ལ་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་རེད། དེའི་ཚུལ་ཙམ་པ་ལ་འདི་དེ་མ་འོངས་པ་ལ་ནས་གནད་འགག་ཆགས་ཀྱི་ཡོད་རེད། ང་རང་ཚོ་གི་ད་ལྟའི་གི་ཁ་ཚ་དགོས་གཏུགས་ཀྱི་འདི་སྒང་ལ་ཐུག་པ་ཡིན་ནའི་གི་བོད་ཀྱི་ཆོས་དང་རིག་གཞུང་འདི་དེ་ད་ཁ་ཚ་དགོས་གཏུགས་ད་ལྟའི་གི་འདི་སྒང་ལ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རྒྱ་ནག་གཞུང་གི་སྲིད་བྱུས་ངན་པ་འདི་དེ་ལོ་ཁ་ཤས་ནང་ལ་བོད་ཀྱི་མི་རིགས་རྩ་བརླག་བཏང་ཡག་གི་བསམ་ད་ཇུས་ངན་པ་ཞིག་བཏོན་ཡོད་རེད། དེའི་སྒང་ལ་ང་ཚོས་གདོང་ལེན་བྱེད་དགོས་དེ་ང་ཚོས་གི་གལ་ཆེན་པོ་ཞིག་མཐོང་གི་ཡོད་རེད་ཅེས། དེ་ལ་རྒྱབ་སྐྱོར་བྱེད་དགོས་དེ་ཨ་རིའི་གཞུང་གིས་རྒྱབ་སྐྱོར་གནང་ཡག་དང་དེའི་སྒང་ལ་ང་ཚོའི་ངོས་ནས་འཐབ་རྩོད་བྱས་ཏེ་རེ་བ་བཅང་ཡག་དང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ལགས་ལ་ད་རེས་འོས་བསྡུ་འདི་དང་འབྲེལ་ནས་ད་ཨ་མི་རི་ཀ་རང་དང་ཨ་ནི་རྒྱ་ནག་གཉིས་ཀྱི་བར་ལ་ཡ་ད་ཅིག་ཡོད་པའི་འབྲེལ་བ་འདི་སྐབས་རེ་ཅིག་འབྲེལ་བ་ཡག་པོ་ཡོད་པ། སྐབས་རེ་ཡང་འབྲེལ་བ་ཉམས་ཆག་འགྲོ་གི་ཡོད་པ། ད་ཁོང་ཚོས་འབྲེལ་བ་བརྟན་པོ་མེད་པའི་གནས་སྟངས་འདི་འདྲ་ཅིག་གི་འོག་ནས་ད་རེས་འོས་བསྡུ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་བར་གྱི་འབྲེལ་བ་འདི་ག་འདྲས་ཅིག་ཆགས་སྲིད་ཀྱི་རེད། ད་དེ་རིང་འོས་བསྡུ་ཙམ་མ་རེད་དེ། ད་ལྟ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་དེ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཅིག་དང་ཐུག་བསྡད་ཀྱི་ཡོད་རེད། གཅིག་དེ་འཛམ་བུ་གླིང་འདི་ནང་སྟོབས་ཆེན་རྒྱལ་ཁབ་དངོས་སུ་ཡིན་པའི་གི་གནས་སྟངས་ཐོག་ནས་གཅིག་ཆགས་ཀྱི་ཡོད་རེད། གཅིག་དེ་སྟོབས་ཆེན་རྒྱལ་ཁབ་ཆགས་ཡས་ཀྱི་རིམ་པ་ཅིག་སྒང་འགྲོ་གི་ཡོད་ཙམ་པ་ལ། དེའི་ཐོག་ནས་ད་ཕར་ཚུར་འཁོན་འཛིན་ཡོང་ཡས་དེ་རང་བཞིན་རེད། རེད་བ། དེ་ཆབ་སྲིད་རིག་པའི་ནང་ལ་ལྟ་དུས་ཙམ་པ་ལ་རེད་བ། རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་འགྲན་རྩོད་བྱས་དེ་ཡོངས་གྲགས་རེད། ཡོངས་གྲགས་བྱས་དེ་དེ་སྔ་ཡིན་པ་ཡིན་ན་ཨུ་རུ་སུ་དང་དབྱིན་ཇི་ད་ཨ་རི་གཉིས་ཆགས་བསྡད་ཡོད་རེད། ད་ཨུ་རུ་སུ་དེ་མར་ཉམས་པའི་གནས་སྟངས་ཐོག་ནས་ད་རྒྱ་ནག་ཆགས་བསྡད་ཡོད་རེད། ཉེ་བའི་ཆ་ནས་རྒྱ་ནག་གིས་འཛམ་བུ་གླིང་གི་ཁོར་ཡུག་གི་གནས་སྟངས་སྒང་ལ་རེད་བ། ཅིག་འགན་འཁྱེར་ཡས་ཀྱི་སོགས་པའི་གི་ཅིག་ལས་འཆར་མང་པོ་ཞིག་བསྒྲིགས་ཡོད་རེད། དེ་ཡོད་ཙམ་པ་འདིའི་ཐོག་ནས་ད་ལྟའི་གི་གནས་སྟངས་འདི་དེ་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་ལུགས་ནང་ལོགས་ལ་དེ་ཡོངས་གྲགས་ཤིག་ཆགས་བསྡད་ཡོད་རེད། སྟོབས་ཆེན་རྒྱལ་ཁབ་གཉིས་ཕན་ཚུན་གྱི་འཁོན་འཛིན་བྱས་དང་གདོང་ལེན་བྱས་དང་རེད་བ། ཡང་དེའི་སྒང་ལ་ཕར་ཚུར་འགྲན་རྩོད་བྱས་དང་དེ་ཚོ་ཡོངས་གྲགས་ཆགས་བསྡད་ཡོད་རེད། ཡོངས་གྲགས་ཆགས་པའི་ནང་ལོགས་ནས་གཅིག་དེ་དམར་ཤོག་ཆགས་བསྡད་ཡོད་རེད། གཅིག་དེ་ཨ་ནི་མང་གཙོའི་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་མང་གཙོ་དང་དམར་ཤོག་གཉིས་ཀྱི་བར་ལ་ཡང་འགྲན་རྩོད་དེ་གའི་རྣམ་པ་གསར་བ་རྣམ་པ་གཅིག་ཐོག་ནས་བཞག་ཐུབ་ཡས་ཀྱི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། དེ་མ་ཡིན་པའི་གི་ད་ཨང་ཀི་དང་པོ་དང་ཨང་ཀི་གཉིས་པའི་བར་གྱི་འགྲན་རྩོད་དེ་ཡང་གཅིག་ལྟ་དགོས་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། གང་ལྟར་ཡང་གཉིས་ཁོ་རང་གཉིས་ལོགས་སུ་དབྱེ་བ་དཔྱད་ཐུབ་ཡས་དེ་ཁག་པོ་ཞེ་པོ་རེད། གང་ཟེར་ཨ་རི་གིས་རྒྱ་ནག་ལ་ལྟོས་དགོས་ཆགས་ཀྱི་ཡོད་རེད། རྒྱ་ནག་གིས་ཨ་རི་ལ་ལྟོས་དགོས་ཆགས་ཀྱི་ཡོད་རེད། འདི་རྒྱལ་ཁབ་གཉིས་ཆའི་གི་འགོ་ཁྲིད་ཀྱིས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་པ་ལ་མ་ལྟོས་པའི་གི་ད་ལྟ་འགྲན་རྩོད་འདི་འགྲོ་བསྡད་ཀྱི་ཡོད་ཙམ་པ་ལ། གང་ལྟར་འགྲན་རྩོད་ཀྱི་འདིའི་ནང་ལོགས་ལ་ཨ་ནི་བོད་ཀྱི་གནད་དོན་འདི་སྐད་ཆ་འདི་ཡོང་ཡོང་བ་ཞིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་འགྲན་རྩོད་འདི་མང་གཙོའི་གི་རྒྱལ་ཁབ་ཅིག་དང་དམར་ཤོག་གི་རྒྱལ་ཁབ་གཉིས་ཀྱི་ལྟ་གྲུབ་གཉིས་ཀྱི་བར་ལ་རྩོད་ལེན་བྱེད་དུས་ཙམ་པ་ལ། ལྟ་གྲུབ་གཅིག་གིས་མང་གཙོ་འདི་གནད་འགག་ཆེན་པོ་མཐོང་གི་ཡོད་དུས་ཙམ། མང་གཙོ་དང་རང་དབང་དང་རེད་བ། དེ་ཚོ་ད་དེ་ཚོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ། དེའི་ཐོག་ནས་རྒྱ་ནག་ལ་འདི་མེད་པའི་གི་གནས་སྟངས་ཐོག་ནས། དེའི་སྒང་ནས་ཨ་ནི་ཤུགས་རྐྱེན་ཐེབས་དང་དེ་ཚོ་ཡོང་དུས་ཙམ་པ་ལ། མ་འོངས་པ་ལ་ཡིན་ནའི་གི་བོད་ཀྱི་གནས་ཚུལ་འདི་ཅིག་མ་ཉམས་པའི་ཐོག་ནས་རེད་བ། ག་དུས་ཡིན་ནའི་གི་བོད་ཀྱི་གནས་ཚུལ་འདི་ཡ་ཅིག་ཨ་རི་ཙམ་མ་ཡིན་པའི་གི་འཛམ་བུ་གླིང་འདིའི་ནང་ལོགས་ལ་བཀའ་མོལ་སླེབས་སླེབས་པ་རེད། དེའི་སྒང་ལ་ད་དཀའ་ངལ་ཆེ་ཤོས་ག་རེ། རྒྱ་ནག་གཞུང་གིས་གདོང་ལེན་བྱེད་དགོས་དང་རྒྱ་ནག་གཞུང་གིས་འདིའི་སྒང་ལ་ཅིག་ཡ་ལན་བྱེད་དགོས་དེའི་གནས་སྟངས་ཆགས་ཀྱི་ཡོད་རེད། རྒྱ་ནག་གིས་ད་ལྟ་ཡ་ལན་བྱེད་ཀྱི་མེད་པ་ལ་བརྟེན་ནས་ད་ལྟ་དཀའ་རྙོག་དེ་སེལ་ཐུབ་ཀྱི་ཡོད་མ་རེད། དེ་ཡོད་ཙམ་པ་ལ་དཀའ་ངལ་དེ་སེལ་ལ་རྒྱ་ནག་གཞུང་གིས་དེའི་སྒང་ལ་ཡ་ལན་བྱེད་དགོས་རེད། ཡ་ལན་བྱེད་ལ་ཨ་ནི་བོད་རྒྱའི་དཀའ་རྙོག་དེ་སེལ་གྱི་གྲོས་མོལ་བྱེད་དགོས་དེ་ཐུག་བསྡད་ཡོད་རེད་ཞེས་ཞུ། ཨ་ནི་ལེགས་ལགས། ད་ལྟ་ཨ་རི་གི་རྒྱལ་ཡོངས་འོས་བསྡུ་ཆེན་མོ་འདི་དང་འབྲེལ་ནས་ད་ང་ཚོ་རྒྱ་གར་གཙོས་པའི་གི་བཙན་བྱོལ་གྱི་ད་ཅིག་གི་གནས་སྡོད་བོད་མི་ཡོད་སའི་ས་གནས་འདི་ཚོའི་ནང་ལ་ཡ་ཨ་མི་རི་ཀའི་འོས་བསྡུ་འདི་ལ་ཡ་བོད་མི་ཚོའི་གི་ངོས་ནས་ལྟ་སྟངས་རེད། བོད་མི་ཚོའི་ངོས་ནས་དོ་སྣང་བྱེད་སྟངས་རེད། འདི་ལ་ཡ་གལ་གནད་ཆེ་ལོས་བརྩི་སྟངས་རེད། འདི་འདྲའི་ག་འདྲའི་འགྲོ་བཞིན་རེད། ལེགས་ལགས་ཡང་འདི་འདྲའི་ཐོག་ལ་ཐུགས་སྣང་གནང་བྱུང་ཟེར། ད་ལྟ་བོད་ད་སྤྱིར་བཏང་བྱས་ན་ང་རང་ཚོ་བོད་པའི་ནང་ལོགས་ལ་བོད་ཀྱི་འཐབ་རྩོད་བརྒྱུད་རིམ་ནང་ལོགས་ཅིག་ལྟ་བ་ཡིན་ན། ང་རང་ཚོ་རང་རྐྱ་འཕེར་བྱས་བྱས་ང་རང་ཚོ་རང་བྱས་བྱས་འཐབ་རྩོད་བྱས་བྱས་བརྒྱུད་རིམ་འདི་བྱེད་ཐུབ་ཡ་མེད་པ་དེ་གསལ་པོ་རེད། དུས་ཙམ་པ་ལ་རོགས་སྐྱོར་དགོས་ཡ་དང་རྒྱབ་སྐྱོར་དགོས་ཡ་གི་གནས་སྟངས་དེ་དེ་སྔ་ཕན་ཆད་ལ་རྒྱབ་སྐྱོར་དགོས་རེད། ད་ལྟ་ཡིན་ནའི་རྒྱབ་སྐྱོར་གྱི་གནས་སྟངས་ཐོག་ནས་འགྲོ་གི་ཡོད་དུས་ཙམ་པ་ལ། དེའི་ཐོག་ནས་ད་ལྟ་གཞོན་སྐྱེས་ནང་ལ་ཡིན་ནའི་གི་དོ་སྣང་ཆེས་མང་པོ་ཞིག་ཡོད་རེད། ཨ་རིའི་ནང་སྔར་དང་མ་འདྲ་བའི་གི་བོད་པའི་གི་ད་ལྟ་བཙན་བྱོལ་ནང་ཡོད་པ་གི་མང་པོ་ཞིག་ཅིག་ཨ་རི་ལ་གནས་བསྡད་ཡོད་རེད། ཨ་རི་ལ་གནས་པ་ཙམ་ལྟ་བ་ཙམ་མ་ཡིན་པ་རེད་བ། ཁོ་དངོས་སུ་ཨ་ནི་འོས་ཤོག་བླུག་ག་འཕེན་ག་འགྲོ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་དེའི་ཐོག་ནས་དོ་སྣང་མ་བྱེད་རང་བྱེད་ཀྱི་གནས་སྟངས་ཅིག་གང་འགྲོ་གི་ཡོད་དུས་ཙམ་པ་དེའི་ཐོག་ནས་དོ་སྣང་བྱེད་དགོས་བྱེད་ཀྱི་རེད། དོ་སྣང་བྱེད་པ་མ་ཚད་དེའི་སྒང་ལ་བོད་པའི་གནས་ཚུལ་དེ་དེའི་སྒང་ལ་ང་ཚོས་ག་ཚོད་སླེབས་ཐུབ་ཀྱི་འདུག་དེའི་འགན་ག་ཚོད་འཁུར་དགོས་འདུག་དེའི་འགན་བྱེད་དགོས་ཡ་དེ་དུས་ཚོད་ཤར་ཡོད་རེད་ཅེས་འདི་ཞུ་ཡ་ཡིན། ལགས་སོ། ང་འདི་ནས་བཀའ་འདྲི་ཞུ་ཡ་གཅིག་འདི་ད་ད་ལྟ་ཨ་རི་གི་འོས་བསྡུ་འདི་དང་འབྲེལ་ནས་ད་དཔེར་ན་བོད་ཀྱི་གནད་དོན་ཐོག་སླེབས་པའི་སྐབས་ལ་ཡང་ད་ཨ་རིའི་ནང་ལ་ཡང་ད་ང་ཚོ་ཡོངས་གྲགས་ཀྱི་ད་ཅིག་གི་ཆབ་སྲིད་ཚོགས་པ་གཉིས་ཡོད་རེད། དེ་འདྲ་སོང་ཙང་ང་ཚོས་བོད་ཀྱི་གནད་དོན་སྒང་སླེབས་དུས་ད་ཆབ་སྲིད་ཚོགས་པ་ཚང་མས་ཀྱི་ད་བློ་མཐུན་བྱས་ནས་ཨ་ནི་རྒྱབ་སྐྱོར་གནང་ཡ་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ནང་བཞིན་ཡང་དེ་ཅིག་ཨ་མི་རི་ཀའི་གི་ད་ཅིག་སྐུ་ཚབ་མང་པོ་ཅིག་བོད་ལ་ཕེབས་ཡ་དང་ཅིག་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཡང་ཅིག་གི་མ་འོངས་པར་འདི་ཐོག་ལ་ཡ་གནས་སྟངས་ག་རེ་ཆགས་སྲིད་ཀྱི་རེད། ད་དེ་སྔ་ཕན་ཆད་ནས་ད་ལྟ་ཨ་རིའི་གི་ད་ཆབ་སྲིད་ཚོགས་པ་གཉིས་ཀྱི་ཐོག་ནས་ཐུན་མོང་གི་ཐོག་ནས་ཨ་ནི་རྒྱབ་སྐྱོར་ དེ་ཚད་མཐོ་བོ་ཅིག་ད་ལྟ་ཕན་ཆད་ལ་ཡོད་རེད། དེ་སྔ་ཡང་ཡོད་རེད། ད་ལྟ་ཡང་གནས་བསྡད་ཡོད་རེད། མ་འོངས་པ་ལ་ནི་འདི་གནས་ཀྱི་རེད། ད་ཨ་རིའི་གྲོས་ཚོགས་འཐུས་མི་ཚོས་ཀྱིས་ཁོ་རང་ཚོ་ཞལ་ནས་ད་ག་རང་གསུངས་བསྡད་ཀྱི་ཡོད་རེད། རེད་བ། ཨ་རི་གི་གྲོས་ཚོགས་ནང་ལོགས་ཡིན་པ་ཡིན་ན་གྲོས་ཚོགས་ཚོགས་པ་གཉིས་དེ་ནང་ལོགས་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཁོ་རང་ཚོ་ནང་ལོགས་འགལ་ཟླ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ཡིན་ནའི་བོད་ཀྱི་གནས་ཚུལ་སྒང་ལ་ཐུག་དུས་ཙམ་པ་ལ་ཨ་ནི་གཉིས་ཆ་གི་མཉམ་མཐུན་བྱེད་ཀྱི་ཅིག་ད་གོ་སྐབས་ལབ་ནའི་རེད། ཅིག་ད་ཅིག་གནས་ཚུལ་ཅིག་དེ་བོད་སྒང་ཐུག་གི་ཡོད་རེད། རེད་བ། ཆབ་སྲིད་ཚོགས་པ་གཉིས་ཆ་གི་ཐུན་མོང་ཐོག་ནས་རྒྱབ་སྐྱོར་དེ་བོད་སྒང་ཐུག་བསྡད་ཀྱི་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ད་ད་ལྟ་ཕན་ཆད་རེད་བ། དེ་སྔ་ཕན་ཆད་ཡིན་པ་ནས་བོད་ནང་ལ་ཡང་ཆབ་སྲིད་ཚོགས་པ་རེད་བ་གཉིས་ཀྱིས་གྲུབ་པའི་གི་བོད་ནང་ཕེབས་ཡོད་རེད། བཞུགས་སྒར་རྡ་རམ་ས་ལ་ལ་ཐེངས་མ་ཁ་ཤས་ཤིག་ཕེབས་ཡོད་རེད། ཉེ་བའི་ཆ་ནས་ཕེབས་ཡོད་རེད། མ་འོངས་པ་ལ་གནས་ཀྱི་ཕེབས་ཀྱི་རེད། དེ་འདྲའི་གི་ཐོག་ནས་ཨ་རིའི་གཞུང་གི་དང་ཨ་རིའི་མི་མང་གི་རྒྱབ་སྐྱོར་དེ་དེ་སྔ་ཡོད་རེད། ད་ལྟ་ཡོད་རེད། མ་འོངས་པ་ལ་གནས་ཐུབ་ཡས་ཀྱི་ང་ཚོས་རེ་བ་ཞིག་རྒྱབ་ཀྱི་ཡོད་རེད། འདི་རྒྱབ་དགོས་ཡས་བྱེད་ཀྱི་རེད། གང་ཡིན་ཟེར་ན་ཨ་རིའི་གཞུང་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་རིའི་མི་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་རིའི་སྤྱི་ཚོགས་དང་འབྲེལ་བ་ཆགས་ཀྱི་ཡོད་རེད། འདི་གང་ཡིན་ཟེར་ན་འདི་བོད་ཀྱི་གནད་དོན་འཛམ་བུ་གླིང་འདིའི་སྒང་ལ་འབྲེལ་བ་ཆགས་བསྡད་ཡོད་པའི་གནས་སྟངས་ཅིག་ཐོག་ནས། ཟུར་དུ་བསྡད་མེད་པ་ཞིག་བོད་ཀྱི་གནས་ཚུལ་འདི་གཟུར་གནས་ཁེར་རྐྱང་འདི་གི་གནས་ཚུལ་ཞིག་མ་རེད། བོད་ཀྱི་གནས་ཚུལ་འདི་འཛམ་བུ་གླིང་གི་གནས་ཚུལ་ཆགས་ཡོད་ཙམ་པ་འདི་ཨ་རིའི་གཞུང་གིས་འགན་ལེན་དགོས་ཡ་གི་ཅིག་ཆགས་ཀྱི་ཡོད་རེད། འདི་དེ་སྔ་ཡང་ལེན་ཡོད་རེད། མ་འོངས་པ་ལ་ལེན་གྱི་རེད། ད་ལྟ་ཡང་ལེན་བསྡད་ཡོད་རེད། ཨ་རི་གི་ད་གཞུང་རིམ་པས་ཀྱི་བོད་ཀྱི་གནད་དོན་ཐོག་ལ་ཡ་ད་ད་ལྟ་སོང་ན་ཆབ་སྲིད་ཚོགས་པ་མི་འདྲ་བ་གཉིས་ཀྱི་ཐོག་ནས་ཡིན་མིན་བོད་ཀྱི་གནད་དོན་སྒང་ལ་ཡ་གཅིག་སྲིད་ཇུས་ཟིན་ཡ་ཡིན་ནའི་རྒྱབ་སྐྱོར་བྱས་ཡིན་ནའི་ད་ད་ལྟ་ཁྲིམས་འཆར་གཏན་འབེབས་གནང་ཡ་རེད། དེ་ཚོ་གཅིག་ཡོད་དུས་འདི་ཁོང་ཚོས་འདི་འདྲའི་རྒྱབ་སྐྱོར་བྱེད་དགོས་ཡ་གི་ད་ང་ཚོ་གཞི་རྩ་འདྲ་བོ་དེ་མ་རྩ་འདྲ་བོ་དེ་ག་པར་ཐུག་བསྡད་ཡ་རེད། རྩ་བའི་གཞི་རྩ་འདི་ད་ལྟ་ཨ་རི་མང་གཙོའི་རྒྱལ་ཁབ་ཅིག་ཡིན་པའི་གི་གནས་སྟངས་ཐོག་ནས་གཅིག་རེད། མང་གཙོའི་གི་རྒྱལ་ཁབ་ནང་ལོགས་ལ་རང་དབང་ད་རང་དབང་དང་དེ་ཚོའི་སྒང་ལ་འཐབ་རྩོད་བྱེད་དགོས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། གཉིས་པ་དེ་ཨ་རི་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པའི་ཐོག་ནས། སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ད་འཛིན་གྲྭ་གཅིག་ནང་ལ་ཡིན་པ་ན་དཔེ་བཞག་པ་ཡིན་ན་འཛིན་གྲྭ་གཅིག་ནང་ལ་ཡིན་པ་ཡིན་ན་གི་རྒན་བདག་ཅིག་སུ་རེད་པས། རྒན་བདག་བསྐོས་པ་ན་རྒན་བདག་དེ་ལ་འགན་ག་རེ་ཡོད་ན་སློབ་ཕྲུག་ནང་ལོགས་ལ་སུས་ཀྱིས་ཡག་པོ་བྱེད་མེད་པ་ཡིན་ན་དེ་རྒན་བདག་དེ་གི་འགན་ཅིག་ཡོད་རེད། དེ་ཡོད་ཙམ་པ་ལ་སྟོབས་ཆེན་རྒྱལ་ཁབ་ལབ་དུས་ཙམ་པ་ལ་འཛིན་གྲྭའི་ནང་གི་རྒན་བདག་འདྲ་བོ་ཅིག་རེད། རེད་བ། རྒྱལ་ཁབ་མང་པོའི་ནང་ནས་རྒན་བདག་འདྲ་བོ་ཅིག་ཡོད་དུས་ཙམ་པ་ལ་དཀའ་ངལ་ག་པར་འཕྲད་ཀྱི་ཡོད་ན་དེའི་སྒང་ལ་ལག་པ་འཆང་དགོས་ཡ་གི་དེ་ཁོ་རང་འགན་ཅིག་ཡོད་རེད། རེད་བ། མོ་རལ་ཨིན་ཇི་ནང་ཚིག་ནང་མོ་རལ་པོ་ལི་སིང་ལབ་ཡ་ཅིག་ཚིག་ཅིག་ཡོད་རེད་བ། དེ་སྟོབས་ཆེན་རྒྱལ་ཁབ་ལ་འགན་ཅིག་ཡོད་རེད། དེ་ཡོད་ཙམ་པ་ལ་ཨ་རི་ལ་དེ་རང་དབང་ཡོད་མ་རེད། དེ་བྱེད་དགོས་ཀྱི་གནས་སྟངས་ཅིག་མེན་ཌེ་ཊི་ཨིན་ཇི་གི་མེན་ཌེ་ཊི་རེད་བ། ཁོ་རང་བྱེད་དགོས་ཀྱི་གནས་སྟངས་ཡོད་དུས་ཙམ་པ་ལ་བོད་ཀྱི་དཀའ་རྙོག་འདི་ཡོད་པ་དེ་གི་གནས་སྟངས་ཐོག་ནས་ཁོང་ཚོས་ལག་པ་འཆང་དགོས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། དམིགས་བསལ་འདིའི་སྒང་ལ་རང་དབང་དང་འབྲེལ་བའི་གི་ཐོག་ནས་ཆགས་བསྡད་ཀྱི་ཡོད་རེད། རེད་བ། བོད་ལ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ཆགས་བསྡད་ཀྱི་ཡོད་རེད། དེ་ཡོད་དུས་ཙམ་པ་ལ་ཨ་རི་གིས་དེ་སྔ་ཕན་ཆད་ཀྱི་འདིའི་སྒང་རྒྱབ་སྐྱོར་གནང་ཡོད་རེད། ད་ལྟའི་གནང་གི་ཡོད་རེད། མ་འོངས་པ་ལ་འདིའི་སྒང་གནང་དགོས་བྱེད་ཀྱི་རེད། གང་ཡིན་ཟེར་ན་ཨ་རིའི་གཞུང་གི་རྩ་བ་འདི་རང་དབང་སྒང་ལ་ཐུག་བསྡད་ཀྱི་ཡོད་རེད། མང་གཙོ་ཡིན་ཙང་། གཅིག་འདི་ད་མང་གཙོའི་རྒྱལ་ཁབ་དང་འདི་ནས་ཡིན་པའི་ཆ་ནས་རེད། གཉིས་ནས་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ད་ང་ཚོ་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་དཀའ་རྙོག་སེལ་ཡ་རེད། ལྷག་པར་དུ་ད་ང་ཚོའི་འདི་འཚེ་མེད་ཞི་བའི་གི་ཐོག་ནས་རྩོད་ཀྱི་ཡོད་ལབ་དུས་འདི་འདྲའི་གི་ཐོག་ནས་ཤུགས་རྐྱེན་ཆེ་ལོས་ཡོད་ན། འདི་ཡོད་དུ་ཡོད། དེ་སྔ་ཕན་ཆད་ད་རྣམ་ཚོ་མཁྱེན་གྱི་རེད། 1987ལོ་ལ། ཞི་བའི་དོན་ཚན་ལྔ་དེ་ཨ་རིའི་གྲོས་ཚོགས་ཀྱི་ར་བའི་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་སྩལ་ཡོད་རེད། རེད་བ། འདིའི་ནང་ལོགས་ནས་དོན་ཚན་དང་པོ་དེ་བོད་དེ་འཛམ་བུ་གླིང་གི་འདིའི་ནང་ལོགས་ནས་ཞི་བའི་བསྟི་གནས་སུ་གྱུར་ཅེས་གསུངས་ཡོད་རེད། དུས་ཙམ་པ་འདི་ཞི་བའི་བསྟི་གནས་སུ་གྱུར་ཡས་དེ་དྲག་པོའི་ཐོག་ནས་འགྱུར་ཐུབ་ཀྱི་མེད་པ་དེ་དངོས་ཡོད་ཀྱི་གནས་སྟངས་རེད། དེ་དེ་སྔ་ཕན་ཆད་ནས་ང་རང་ཚོ་གི་འཐབ་རྩོད་དེ་ཞི་བའི་གི་ལམ་ནས་བཏོན་ཡོད་རེད། ཞི་བའི་ལམ་བཏོན་པ་ཙམ་མ་ཡིན་པ་གི་གཞན་ཕན་གྱི་ཐོག་ནས་རྒྱ་ནག་དང་འབྲེལ་བའི་གི་ད་དཀའ་ངལ་འདི་བོད་རྒྱའི་དཀའ་རྙོག་འདི་སེལ་དོན་དག་ལ་རོ་གཉིས་སྨན་གྱི་ཐོག་ནས་རྒྱ་ནག་ལ་ཡིན་པ་ནས་ཕན་ཐོགས་ག་རེ་ཐོགས་དེའི་གི་དགོངས་པ་བཞེས་པའི་ཐོག་ནས་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་དེ་སྔ་ཡང་གནང་ཡོད་རེད། ད་ལྟ་ཕན་ཆད་གནང་བསྡད་ཀྱི་ཡོད་རེད། དེའི་ཐོག་ནས་ཨ་རིའི་གཞུང་གིས་འདི་ཚོ་མཁྱེན་གྱི་ཡོད་རེད། གང་ཡིན་ཟེར་ན་ད་གིན་ངས་ཞུས་པ་ནང་བཞིན་རེད། གང་ཡིན་ན་བོད་ཀྱི་གནས་ཚུལ་དེ་ཁེར་རྐྱང་ལུས་བསྡད་པ་ཅིག་རྩ་བ་ཉིད་ནས་མ་རེད། དཀའ་རྙོག་དེ་འཛམ་བུ་གླིང་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ཙམ་པ་ལ་འཛམ་བུ་གླིང་འདི་གི་དཀའ་རྙོག་ཅིག་ཆགས་ཡོད་དུས་ཙམ་པ་ལ་ཨ་རི་སྟོབས་ཆེན་རྒྱལ་ཁབ་ཡིན་པའི་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་རི་མང་གཙོའི་གི་རྒྱལ་ཁབ་ཅིག་ཡིན་པའི་ཐོག་ནས་ཡིན་པ་ཡིན་ནའི་འདིའི་སྒང་ལ་ཅིག་རོགས་པ་བྱེད་དགོས་ཡ་དང་འདིའི་སྒང་ལ་འགན་འཁུར་དགོས་ཡ་དེ་ཁོ་རང་ལ་འགན་ཞིག་བསྐུར་ཡོད་རེད། དེ་ཡོད་ཙམ་པ་དེའི་ཐོག་ནས་གནང་དགོས་ཡ་ཆགས་ཀྱི་ཡོད་རེད་ཅེས་ཞུ། ཀུན་གླེང་གི་ལས་རིམ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་གི་གཞུང་དང་མི་མང་ཚང་མ་ལོ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་དེ་སྔ་ཕན་ཆད་ད་ལྟ་ཡིན་ནའི་གི་རྒྱབ་སྐྱོར་གནང་བསྡད་ཡོད་རེད། མ་འོངས་པ་ལ་རྒྱབ་སྐྱོར་གནང་ཡས་ཀྱི་རེ་བ་གི་ཐོག་ནས་ཚང་མ་ཐུགས་རྗེ་ཆེ་ཞུ་ཡས་ཡིན། ལགས། ཨ་ནི་ལེགས་ལགས་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་བཞག་དགོས་བྱུང་སོང་། ཨ་ནི་ང་ཚོ་ལེ་ཚན་འདི་ནང་ཕེབས་བྱས་ད་རེས་ཨ་རིའི་འོས་བསྡུ་རྒྱལ་ཡོངས་ཆེན་མོའི་གི་གནད་དོན་དང་འབྲེལ་བའི་སྐོར་ལ་ཡང་ངོ་སྤྲོད་གནང་བ་དེ་ལ་ངས་ སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།